ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཟེར། ཨ་རི་གི་ནང་ལོགས་ལ་ཡ་ཧབ་ཏ་གཅིག་ནང་ལོགས་ལ་ཡ་ཨ་ནི་ཨ་རི་གི་ནང་ལོགས་ལ་འགྱུར་བ་ག་རེ་ག་རེ་ཐེབས་བསྡད་ཡོད་རེད་ལབ་ཡ་འདི་གཅིག་སྒང་ལ་གཅིག་བཟོ་དགོས་དྲན་སོང་། ཨ་ནི་ང་རང་ཧ་པག་ཚོད་ཅིག་གི་ཨ་ནི་ང་རང་གི་ལྟད་མོ་ལྟ་མཁན་ཡོད་བིའུ་ཝར་ཚང་མ་ལ་ཡ་སྤྲོ་བོ་ཡོང་ཡ་གི་རེ་བ་ཡོད། ཨ་ནི་གལ་སྲིད་དེ་ཅིག་ནོར་བསྡད་ཡོད་ན་ཁོ་ཅིག་དགོངས་པ་གནང་རོགས་གནང་། གང་ལྟར་ཨ་ནི་ངས་འདི་ཊ་རའི་བྱེད་ཀྱི་ཡོད། ཨ་ནི་ཡ་ཁོ་ཅིག་འདི་ལ་ཡ་བཟོ་བཅོས་དང་འདི་འདྲ་ཡོད་ན་ཁོ་ཅིག་མཆན་ནང་ལོགས་ལ་རྒྱག་རོགས་བྱེད། ཨ་ནི་དངོས་གནས་ཁོ་རང་གི་དགའ་བསུ་ཞུ་གི་ཡོད། ཨ་ནི་ཡ་ཨ་ནི་ད་དུས་ཚོད་མ་འགྱངས་པའི་ཐོག་ནས་ག་རེ་ལབ་མཁན་འགྲོ་ལབ་པ་ཡིན་ན། ད་ལན་ཧབ་ཏ་འདི་ནང་ལོགས་ལ་ཡ་ཨ་རི་གི་ཨ་ནི་སྲིད་འཛིན་གསར་པ་འདི་འཁོད་བསྡད་ཡོད་རེད། ཨ་ནི་ཁོ་རང་ཡ་ཨོ་ཕིས་ནང་ལོགས་ལ་ཡ་ལས་ཁུངས་ནང་ལ་ཡ་བཞུགས་ཚར་རེད། ཁ་སང་གཟའ་ཟླ་བ་ནས་བཞུགས་རེད། ཨ་ནི་འདི་ནང་ལོགས་ཀྱི་ཁོ་རང་གིས་ད་དམིགས་བསལ་གྱི་ལས་ཀ་མང་པོ་ཞིག་བྱས་བསྡད་ཡོད་རེད། ད་གང་ག་རེ་ག་རེ་བྱས་བསྡད་ཡོད་ལབ་ན། ད་ཧའི་ལའིཊ་ནང་ལ་ཡོད་རྒྱུ་འདུག་དེ་ན་ཁ་སང་ཁ་སང་ཀེ་པི་ཊལ་ད་ལོ་བཞི་སྔོན་དེ་བ་ཅིག་རེད་བ། ཨ་རི་གི་ནང་ལོགས་ལ་ཀེ་པི་ཊལ་ལ་ནི་མི་མང་པོ་མི་སྟོང་ཕྲག་མང་པོ་ཅིག་གིས་ཡ་ངོ་རྒོལ་བརྒྱབ། སྐད་འབོད་བརྒྱབ། ཟིང་ལངས་འདྲ་བོ་བྱས། གཏོར་བཅོམ་འདྲ་བོ་བྱས་བྱས་ནས་ཡ་བྱས་བསྡད་ཡོད་རེད། ཨ་ནི་འདི་ཚོ་ལ་ཡ་ཀེ་སི་འགྲོ་བསྡད་དུས་ཙམ་པ་ལ་ཡ་མི་1500ཡོད་ས་རེད། དེ་ཚོ་སྒང་ལ་ཀེ་སི་བྱས་ཁ་ཤས་བཙོན་ཁང་ནང་ལ་ཡོད་བསྡད་ཡོད་རེད། ཨ་ནི་འདི་ཨ་རི་གི་སྲིད་འཛིན་གྱི་ཁ་སང་ཁོ་རང་གི་པ་ཝར། ད་ཨེག་ཛི་ཀིའུ་ཊིབ་པ་ཝར་ཡིན་ས་རེད། དེ་བེད་སྤྱོད་བཏང་ནས་པར་ཌན་འདྲ་བོ་ལབ་ནས་ཁོ་རང་ཚོ་ཚང་མ་རི་ལིས་བྱས། ཀེ་སི་དེ་ཚོའི་ནང་མར་ཌོབ་བྱས་འདྲ་བོ་ཅིག་བྱས་ནས་འགྲོ་བསྡད་ཤག་འདི་གཅིག་རེད་ཤག་ཨ་ནི་གཉིས་པ་དེ་ལ་ཡིན་པ་ཡིན་ན་ད་ལྟ་USགི་སའུ་ཐརན་བོར་ཌར། སའུ་ཐ་ལབ་ན་ད་ལྷོ་ཕྱོགས་ལ་ཡོད་རེད་བ། ལྷོ་ཕྱོགས་བོར་ཌར་མེག་སི་ཀོ་ལ་ཡ་ཨ་ནི་སི་ཊེཊ་ཨོཕ་ཨེ་མར་ཇེན་སི་ཁོ་རང་གིས་ཌི་ཀི་ལེར་བྱས་ཤག་དེ་ཌི་ཀི་ལེར་དེ་ག་རེ་སྒང་ལ་སི་ཊེཊ་ཨོཕ་ཨེ་མར་ཇེན་སི་ཌི་ཀི་ལེར་བྱས་ནས་ཡ་གང་ལྟར་ཕ་ནས་མེག་སི་ཀོ་ནས་ཡོང་མཁན་གྱི་ཨ་ནི་མི་མང་ད་ལྟ་དེ་ཨི་ལི་གལ་མའི་གྷི་རེ་ཤན་ཡོང་མཁན་ཡོད་ར། སྐྱབས་བཅོལ་ཞུ་མཁན་དང་ཅིག་ཅིག་ཡོང་མཁན་དེ་ཚོ་ལ་ཡ་བཀག་ཡ་ལ་ཡ་ད་ལྟ་དམག་མི་ཁོ་རང་མི་སྟོང་ཕྲག་ཁ་ཤས་ཤིག་མར་ཌི་པ་ལོའི་བྱས་ཚར་ཤག་ཨ་ནི་མི་སྟོང་ཕྲག་མང་པོ་ད་ག་རང་ཁོ་རང་ནས་ཡ་ཉི་མ་ཁ་ཤས་ཤིག་ནང་ལོགས་ནས་ཁོ་རང་ནས་ཡ་བཀག་ཚར་ཤག་ཨ་ནི་རྒྱུ་འབྲས་ཞུ་ཐོན་རེད་ལབ་ནས་ཡ་ད་ནིའུ་སི་ནང་ལ་འགྲོ་བསྡད་ཡོད་རེད་ལབ་འདི་གཅིག་རེད་ཤག་ཨ་ནི་གསུམ་པ་འདི་ག་རེ་རེད་འདུག་ལབ་པ་ཡིན་ན། ཨ་རི་ནང་ལོགས་ལ་ད་ལྟ་ནམ་རྒྱུན་ཡིན་པ་ཡིན་ན། ཕ་གི་གི་ནང་ལོགས་ལ་ཡ་མི་སེར་བར་ཐི་རའིཊ་ལབ་ཀྱི་རེད་བ། ད་གལ་སྲིད་ཨ་རི་གི་ས་སྒང་ལ་ཡ་མི་སུ་འདྲ་ཅིག་སྐྱེ་གི་ཡོད་པ་ཡིན་ནའི། འདི་སྔོན་མ་ཡིན་ན་ཨོ་ཊོ་མེ་ཊི་ཀ་ལི་དེ་མ་ཐག་སྐྱེས་མ་ཐག་ཨ་ནི་ཕ་གི་གི་མི་སེར་ཆགས་འགྲོ་གི་ཡོད་རེད། འདི་ཁ་སང་ཨ་རི་གི་སྲིད་འཛིན་གྱིས་ཨ་ནི་ད་ལྟ་འདི་ཨ་ནི་ཆགས་ཀྱི་མེད་ཟེར་ནས་ཡང་ཁོ་རང་གིས་ཁྲིམས་ཅིག་བཟོས་ཤག་ལབ་ཡ་ཡིན། དེ་ལ་ཡ་ཕལ་ཆེར་ད་དེ་ལ་ཡ་དགག་པ་རྒྱག་མཁན་གྱི་ཚོགས་པ་མང་པོ་ཞིག་ཡོད་ས་རེད། ཨ་ནི་དགག་པ་རྒྱག་ཆོག་གི་ཡོད་ས་རེད། ཨ་ནི་དེ་ག་འདྲས་བྱེད་ཀྱི་ཡོད་མེད་དེ་རྗེས་ལ་ཁྱེད་རང་ཚོ་གིས་མཐོང་གི་རེད། ནིའུ་སི་ཨབ་ཌེ་ཊི་བྱས། ཨ་ནི་ངས་གལ་བྱུང་མ་དེ་ཡ་ལས་ཡོད་ན་ལབ་ཡ་ཡིན། ག་ད་ནམ་རྒྱུན་ཡིན་ན་སྐྱེ་དུས་ཙམ་པ་ལ་ཡ་སི་ཊི་ཛན་ཤིབ་ལབ་ནས་ང་ཚོ་སྨན་ཁང་ནས་ཡ་བར་ཐི་སར་ཊི་ཕི་ཀེ་ཊི་སྤྲད་ཀྱི་ར། འོ་འདི་ད་འདི་ག་འདྲས་བྱེད་ཀྱི་ཡོད་མེད་ཧ་གོ་མ་སོང་། བར་ཐི་སར་ཊི་ཕི་ཀེ་ཊི་ག་རེ་འཁུར་གྱི་ཡོད་མེད། འོ་འདི་འདྲས་ཅིག་རེད་ཤག་ལབ་ཡ་ཡིན། ཨ་ནི་ད་ག་ལབ་དགོས་རེད། གཞན་པ་འདི་ག་རེ་ཟ། དམག་སྒར་ནང་ལོགས་ལ། དམག་སྒར་ནང་ལོགས་ལ་ཡ་ཊེན་སི་ཇེན་ཌར་མེད་ཟེར་འདྲ་བོ་ཅིག་ལབ་ནས་ཁོ་རང་ཅིག་ལབ་སོང་། ད་འདི་ངས་གསལ་པོ་ཧ་གོ་མ་སོང་། ད་ཊེན་སི་ཇེན་ཌར་ལབ་ཡ་འདི་དམག་སྒར་ནང་ལོགས་ལ་ཡ་ད་ག་འདྲ་ཕོ་དང་མོ་ལ་གཉིས་རང་བཞག་ནས་ག་འདྲ་དེ་ག་ལབ་ཀྱི་རེད། ཊེན་སི་ཇེན་ཌར་བུད་མེད་ག་རེ་ཟ། བུ་མེད་བུ་དང་བུ་མོ་མེད་ཀྱོག་ཕོ་ལོ་མོ་ལོ་ལབ་ཀྱི་རེད། ད་ང་ཚོ་བོད་པའི་ནམ་རྒྱུན་ཁ་རྒྱུན་ལ་ཕོ་ལོ་མོ་ལོ་ལབ་དེ། ད་དེ་ངས་ཊེན་སི་ཇེན་ཌར་ལ་ག་རེ་ལབ་ཀྱི་ཡོད་མེད་ཧ་གོ་མེད། ཨ་ནི་ཁྱེད་རང་ཚོ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་དེ་ལ་བ་ལ་ཡ་ཀོ་མེན་ཊི་སེག་ཤན་ནང་ལོགས་ལ་ཡ་དེ་ཅིག་རྒྱག་རོགས་བྱེད། ད་ཕོ་ལོ་མོ་ལོ་ཟེར་ལབ་ཡ་ཅིག་ཡོད། ད་དེ་ལ་ཡ་ཐ་སྙད་ཅིག་ཡོད་ན་ཁོ་ཅིག་ལབ་རོགས་བྱེད། ངས་ཧ་གོ་མ་སོང་། ཨ་ནི་འོ་འདི་དེ་ནང་ལོགས་ལ་ཡ་ག་ས་དམག་སྒར་ནང་ལོགས་ལ་མེད་པ་འདྲ་བོ་ཅིག་བཞག་ཡ་འདྲ་བོ་ཅིག་བརྩིས་ཡོད་ས་རེད། ག་ད་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ངས་ཀྱི་ང་རང་ག་འདི་བྱས་པས། ཨ་ནི་ནིའུ་སི་གཞན་པ་ཅིག་ག་རེ་འདུག་ལབ་པ་ཡིན་ན། ད་ཨ་རི་འདི་ཨ་རི་སྲིད་འཛིན་འདི་ག་ད་ཌོ་ནལ་ཊམ་ཨ་ནི་ཁོ་རང་མེ་ཇོ་རི་ཊི་ཞེ་པོ་ཅིག་སྒང་ཐོབ་ཡོང་དུས་ཙམ་པ་ལ་ཡ། ཨ་ནི་ལུང་པ་མང་པོ་ཞེ་པོ་ཅིག་དང་ཨ་ནི་དམིགས་བསལ་གྱི་ཚོང་པ་མང་པོ་ཞེ་པོ་ཅིག་གིས་ད་ཨ་རི་ནང་ལོགས་ལ་ཡ་ཨིན་ཝེ་སི་ཊི་བྱེད་ཡ་ལ་ཡ་འདོད་པ་ཤུགས་ཆེན་པོ་ཞེ་དྲག་བྱེད་བསྡད་ཡོད་རེད། ག་རེ་བྱས་ལབ་དུས་ཙམ་པ་ལ་ཨ་རི་ནང་ལོགས་ཀྱི་པོ་ལི་ཊིག་སི་དེ་ད་དཔེ་བརྟན་པོ་འགྲོ་གི་ཡོད་ཀྱོག་ཨ་ནི་མི་མང་གིས་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ཀྱོག་ཡོད་དུས་ཙམ་པ་ལ་ཡ་ཚོང་རྒྱག་མཁན་ཡིན་པ་ཡིན་ན་མ་རྩ་བླུག་དུས་ཙམ་པ་ལ་ཡ་སྤྱི་བཏང་གི་སི་ཊེ་བལ་གོ་ཝར་མེན་ཊི་ཡོད་ཡ་དེ་གལ་ཆེན་པོ་རེད། པོ་ལི་སི་མི་ཌོ་ལར་བི་ལི་ཡོན་མང་པོ་འགྲོ་སོང་བཏང་ཡོང་དུས་ཙམ་པ་ལ་ཡ་ག་ད་ལུང་པ་དེ་ཨ་ནི་ གི་གཞུང་དེ་བརྟན་པོ་མེད་པ་ཡིན་ན་ད་རིང་ཁྱེད་རང་ཚོས་ཅིག་བྱས་སང་ཉིན་དེ་ལ་དེ་མ་རེད་ལབ་དུས་ཙམ་པ་མི་ལི་ཡན་མང་པོ་འཕྲོ་བརླག་འགྲོ་དུས་ཙམ་པ་ཡ་ཨིན་ཝེ་སི་བྱེད་ཡ་ལ་ཞེད་དགོས་རེད། ད་ལྟ་འདི་ཡིན་དུས་ཙམ་པ་ལ་ཡ་ཌོ་ནལ་ཊམ་ཁོ་རང་ཨ་ནི་ཕུལ་མེ་ཇོ་རི་ཊི་ཡོད་དུས་ཙམ་པ་ལ་ཡ་ད་འདི་ཨིན་ཝེ་སི་ཊར་མང་པོ་ཞེ་པོ་ཅིག་གིས་འདི་ནང་ལོགས་ལ་ཡ་ཨ་རི་ནང་ལོགས་ལ་ཡ་ཨིན་ཝེ་སི་བྱེད་དགོས་རེད། ཨ་ནི་ད་ཆ་ཨ་ནི་ག་རེ་ཟ། ད་ལྟ་སི་ཊར་གེ་ཊི་ལབ་ཡ་གི་པྲོ་ཇེཀ་ཅིག་འདུག་བ། དེའི་ནང་ལོགས་ལ་ཡ་ན་ཌོ་ལར་བི་ལི་ཡན་500། 500 ཌོ་ལར་བི་ལི་ཡན་གི་ཨིན་ཝེ་སི་མེན་ཊི་ཅིག་ཨོ་པན་ཨེ་ཨའི་དང་ད་ལྟ་ཨོ་པན་ཨེ་ཨའི་སྒང་ནས་རེད་ཤག་ད་ལྟ་སྨན་བཅོས་ཁོ་རང་གི་དཔེར་བརྗོད་འདྲ་བོ་ཅིག་ནང་ལོགས་ལ་ན་སྨན་འདྲ་བོ་ཅིག་བཟོ་གི་ཡོད་པ་ཡིན་ན་དཔེ་བཞག་པ་ཡིན་ན་ན་ཚ་འདྲ་བོ་ཅིག་སྒང་ལ་ཁོ་རང་ཚོ་ལབ་ཀྱི་འདུག་བ། ན་ཚ་ཅིག་ཀེན་སར་འདྲ་བོ་ཅིག་ཡིན་པ་ཡིན་ན་མི་གཅིག་ལ་ཡ་སྨན་ཅིག་བཟོ་ཡ་ལ་ཟླ་བ་འགོར་གྱི་ཡོད་པ་ཡིན་ན་ད་འདི་གལ་སྲིད་ཁོ་རང་ཚོ་གིས་ཚང་མ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་48 hours ནང་ལོགས་ལ་ཡ་ཨིན་ཌི་བི་ཇུ་ཨ་ལི་ཀ་སི་ཊ་མའི་ཛི་སྨན་ཅིག་ཨ་ནི་ཕར་ཕྱོགས་དེ་ལ་ཡ་སྤྲད་ཐུབ་ཀྱི་རེད་ལབ་དུས་ཙམ་པ་ལ་ཡ་ད་འདི་ནུས་པ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་ཤག་ཨ་ནི་ཀོ་སི་ཊི་ཨི་ཕེག་ཊིབ་རེད། ད་down the road ཀོ་སི་ཊི་ཨི་ཕེག་ཊིབ་རེད་ཞེ་པོ་ཆགས་ཀྱི་ཡོད་པའི་སྐད་ཆ་བཤད་བྱས་ནས་ད་ལྟ་དེ་ལ་ཡ་500 billion dollar invest བྱེད་ཀྱི་འདུག་ཨ་ནི་བི་ལི་ཡན་གཅིག་ད་100 billion ད་ལོ་གཅིག་རང་ནང་ལོགས་ཨ་ནི་འདི་བི་ལི་ཡན་500 billion dollar འདི་ལོ་བཞི་རང་ནང་ལོགས་ལ་ཡ་ཨ་རི་ནང་ལོགས་ལ་ཨིན་ཝེ་སི་བྱེད་དགོས་པ་རེད། ད་ཧང་སང་ཡ་མ་རེད། ད་དཀོན་མཆོག་གསུམ་དེ་ཕལ་ཆེར་ཝོལ་ཌི་ནང་ལོགས་ཀྱི་ད་ཨིན་ཝེ་སི་མེན་ཊི་ཆེ་ཤོས་འདྲ་བོ་རེད་ལབ་ཀྱི་འདུག་ད་ལྟ་བར་དུ་ལ་ཡ། ཨ་ནི་ཡང་གཉིས་པ་འདྲ་བོ་བྱས་ན་ཡང་སའུ་ཏི་ཁོ་རང་ཚོ་གི་ཡིན་ན་ཡང་བི་ལི་ཡན་600་ཙམ་འདྲ་བོ་ཅིག་གི་ཁོ་རང་ཚོ་གི་ནེ་ཤ་ནལ་ཌི་ཕེན་སི་དང་སེ་ཀུ་རི་ཊི་སྒང་ལ་བྱས་ནས་ཨིན་ཝེ་སི་བྱེད་ཀྱི་ཡོད་ས་རེད། དེ་ཨ་ནི་600 དེ་ཨ་ནི་ལོ་བཞིའི་ནང་ལོགས་ལ་འཁྱོལ་ཡ་འདྲ་བོ་བྱས་བྱས་རེད། གང་ལྟར་ཧབ་ཏ་གཅིག་ནང་ལོགས་ལ་ཡ་ད་ལྟ་སོབ་བེང་ལབ་ཡ་འདུག་འདི་གི་ཡང་100 billion dollar འདྲ་བོ་ཅིག་བྱས་བྱས་ནས་གང་ལྟར་1.3 trillion dollar འདྲ་བོ་ཅིག་གི་ཨིན་ཝེ་སི་མེན་ཊི་ནང་ལོགས་ལ་ཡ་ཨ་རི་ནང་ལོགས་སླེབས་ཀྱི་འདུག་ཨ་ནི་འདི་ཨ་རི་གི་ཡ་ཡུལ་གཟི་བརྗིད་རེད་དྲན་གྱི་འདུག་ཨ་ནི་གཉིས་པ་དེ་ལ་ཡིན་ན་ཁ་སང་ཉིན་དེ་བ་ཅིག་ལ་ཡིན་པ་ཡིན་ན་ཨ་རི་གི་ཨ་ནི་ང་ཚོ་ད་ང་ཚོ་ཁེ་ན་ཌ་ཡིན་དུས་ཙམ་པ་ལ་ཡ་ཁ་སང་ཨ་རི་གི་སྲིད་འཛིན་གྱིས་ག་རེ་ལབ་བསྡད་ཡོད་ལབ་ན་ང་ཚོ་ལ་ཡ་དེ་ཊེ་རིཕ་ཊེག་སི་ཡོད་ར་སེལ་ཊེག་སི་ང་ཚོའི་ཅ་ལག་བཙོང་གི་ཡོད་ན་ཨ་རི་ལ་ཡ་25%་རྒྱག་གི་ཡིན་ལབ་ཡ་ཅོ་ར། ཁ་སང་ཡིན་ན་ད་དེ་ལག་བསྟར་འཁྱེར་གི་ཡིན་འགྲོ་ལབ་བསྡད་ཡོད་རེད། ཨ་ནི་ད་ལྟ་ད་ཆའི་ཆ་ལ་ཡིན་ན་འདི་ཨ་ནི་ཁོ་རང་ཚོའི་གི་ཧབ་ཏ་ཧབ་ཏ་ཟེར་ནས་ད་ཧབ་ཏ་གཅིག་ཟེར་བ་ར། ག་ལ་བ་ར་སྤྱི་ཟླ་གཉིས་པ་ནས་ཨ་ནི་ཡང་ཁོ་རང་ཚོ་འདི་ག་ལ་ཡ་ལབ་གི་ལབ་དུས་ཁ་སང་ཡང་དམིགས་བསལ་གྱི་དེ་ལ་ཡ་ནན་ཏན་ག་ཡང་ལབ་ཡོད་མ་རེད་ལབ་ཡིན། ཨ་ནི་ང་ཚོའི་གི་ད་ལྟ་ཁེ་ན་ཌ་གཞུང་ཡིན་པ་ཡིན་ན་ཨ་ནི་ལངས་ཕྱོགས་ག་འདྲ་འགྲོ་གི་ཡོད་ལབ་ཡིན་ན་ཨ་ནི་གལ་སྲིད་ཚུར་ཨ་ནི་ཊེག་སི་གལ་སྲིད་ཊེ་རིཕ་ལབ་ཡོད་ར། ད་ཊེག་སི་ང་ཚོའི་ཕར་ཅ་ལག་བཙོང་རྒྱུ་ལ་ཁོ་ཚོས་ཀྱི་25%་ཁྲལ་རྒྱག་ཡོད་ན། ཁྲལ་རྒྱག་དུས་ཙམ་པ་ཅ་ལག་སྒོར་མོ་100་བྱེད་རྒྱུ་དེ་125་ཕར་ཨ་རི་སྒོར་མོ་ཆགས་དུས་ཙམ་པ་ལ་དེ་ཀོན་སུ་མར་ཉོ་མཁན་གྱི་ཨ་ནི་ཡང་ཉོ་ཡས་ཀྱི་པ་ཝར་དེ་ཆུང་འགྲོ་ར། ཨ་ནི་ང་ཚོའི་ཚོང་དེ་ད་ལྟ་གོང་ཆེར་འགྲོ་ན་ཅ་ལག་ཉུང་བ་ཉོ་གི་ར། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་གལ་སྲིད་ཕར་ང་ཚོ་ལ་འདི་རྒྱབ་དགོས་ཡོད་པ་ཡིན་ན་ཡང་ལའིཀ་ཝའིས་ཨ་རི་གི་ང་ཚོའི་ཅ་ལག་དེ་ནས་ག་རེ་ཉོ་གི་ཡོད་པ་ཡིན་ནའི་དེ་ལ་ཡ་ཨ་ནི་ཕར་25%་ཁྲལ་རྒྱག་གི་ཡིན། Dollar for dollar approach དེ་སྒོར་མོ་1་རྒྱག་གི་ཡོད་ན་ཕར་1་རྒྱག་གི་ཡིན་ལབ་ནས་ཨེ་འདྲ་ཅིག་འགྲོ་བསྡད་ཤག་ལབ། ཨ་ནི་འདི་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་རིང་ནིའུ་སི་འདི་ད་གྲ་འགྲིག་པོ་འདྲ་ཞེ་དྲག་ད་བྱུང་མ་སོང་ཡ། ད་འདི་ག་འདྲའི་འདྲ་བྱུང་སོང་ཡང་ཁྱེད་རང་ཚོས་ང་ལ་སྐུ་མཁྱེན་ཅིག་ལབ་རོགས་བྱེད། ཨ་ནི་ཡང་ཅིག་གི་འདི་ཡག་པོ་འདུག་འདི་འདྲའི་འདྲ་བོ་ཅིག་ཤེས་ན་ཡང་ཅིག་ཐུགས་ཕན་གསོས་ས་རེད་བསམ་བསམ་བཟོ་རོགས་བྱས་ན་སྐུ་མཁྱེན། ཨ་ནི་ཡང་རྒྱབ་བ་ལ་ཡང་མཆན་རྒྱག་རོགས་བྱེད། ཡང་ད་ནིའུ་སི་འདི་ད་བཞག་ཤོག་ང་ཚོ་མཐོང་འགྲོ་གི་འདུག་ལབ་ཡ་འདྲ་བོ་བྱས་ན་ཡང་ཅིག་འོ་འདི་ཡིན་ནའི་ལབ་ནས་འགྲིག་གི་འདུག་ལབ་ཡིན། ཨོ་ཨ་ནི་འདི་འཕྲོས་པའི་གི་ལ་སི་ལ་ག་རེ་ཅིག་ལབ་ཡིན་འཕྲོས་ལབ་པ་ཡིན་ན། ད་ལྟ་ང་ཚོའི་རོགས་པ་དེ་འདྲའི་མཉམ་དུ་ལ་ཡ་ཁ་ད་ཁ་སང་ཉི་མ་གཅིག་གཉིས་ཙམ་སྐད་ཆ་འདྲ་བོ་བཤད་འགྲོ་བསྡད་དུས་ཙམ་པ་ལ་ཡིན་ན་དེ་འདྲའི་གནས་ཚུལ་མང་པོ་གོ་ཡ་ཡོད་ས་ར། ཕྱི་རྒྱལ་ནས་རྒྱ་གར་ནས་ཡ་ཕྱི་རྒྱལ་ལ་ཡ་ད་ཆང་ས་དེ་འདྲ་རྒྱབ་བྱས་ནས་འགྲོ་དངུལ་ར་ཅིག་སྤྲད་བྱས་འགྲོ་བྱས་ཡོད་ར། ད་འདི་ན་ལམ་ལུགས་དེ་སྔོན་མ་ནས་ཡོད་རེད། འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དེ་ཤག་དེ་བ་ལ་ཡ་ད་དེ་འདྲའི་དངུལ་སྤྲད་ཡང་མི་མ་འཐེན་མཁན་དེ་འདྲའི་མང་པོ་ཡོང་གི་ཡོད་ས་རེད། རྒྱ་གར་ནས་དང་དེ་འདྲའི་ནས་ཕྱོགས་མཐའ་ཁག་ནས་དངུལ་སྤྲད། ཨ་ནི་ཡང་ཕྱི་རྒྱལ་མི་ལ་དངུལ་དེ་ལེན། ཕྱི་རྒྱལ་མི་གི་དངུལ་དེ་ཟ། ཡང་ཕ་གིའི་མི་དེ་རྦད་ཁོ་རང་ཡ་མེད་ཁོ་རང་བཏང་བཞག་ཡ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་ས་རེད། ད་དེ་འདྲའི་གི་གཅིག་གཅིག་གཉིས་གཅིག་གི་སུ་རེད་སུ་མ་རེད་དེ་འདྲའི་ད་ག་ཡ་ལབ་དགོས་ཡ་ག་ཡ་ཆགས་ཀྱི་མི་འདུག་ཡིན་པ་ཡིན་ནའི་ད་དམིགས་ཡུལ་གཙོ་བོ་འདྲ་དེ་ག་ད། དེ་འདྲའི་སོ་སོའི་གི་རོགས་པ་དང་སྤུན་ཀྱག་དང་དེ་འདྲའི་ཅིག་འགྲོ་གི་ཡོད་པ་ཡིན་ན་ཏོག་ཙམ་གཟབ་བྱེད་རོགས་བྱེད། དེ་འདྲས་ཀྱི་རྦད་དེ་ཡིན་ཤག་ཤག་ཁོ་རང་གི་བླ་མ་དཀོན་མཆོག་ཕ་པེ་ཤག་འདི་སྤྲད་ཙང་ཨ་ནི་ཕར་ཕྱོགས་མི་གིས་འཐེན་གྱི་རང་རེད་བསམ་བསམ་དེ་འདྲས་ག་ཡོད་ས་མ་རེད། ད་དེ་སོ་སོའི་སྒང་ནས་ཡང་བརྟན་པོ་འདྲ་ཅིག་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་གང་ལྟར་ཆང་ས་འདྲ་ཅིག་རྒྱག་ནས་ཐོན་གྱི་འདྲ་ཅིག་ཡོང་ཡས་ཀྱི་རྩིས་འདྲ་ཅིག་ཡོད་པ་ཡིན་ན་ནི། At least ཁྱེད་རང་ཚོའི་གི་ཕར་ཕྱོགས་ལ་ཡ་ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ནི་ང་དེ་འདྲས་འཐེན་ཡ་ཡིན་པ་ཡིན་ན་ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡ་བརྗོད་རོགས། ཨ་ནི་ལས་ཀ་འདི་ཨ་ནི་ལས་ཀ་བྱེད་ས་ལ་ཡ་ཁོ་རང་གི་ལས་ཀ་བྱས་ནས་ཡ་ལོ་གཅིག་གཉིས་ར་ཅིག་འགྲོ་གི་ཡོད་ན་ཨོ་ཁེ། རེ་ཀོཌ་འདྲ་བྱུང་དུས་ཙམ་པ་ལ་ཡ་གཅིག་སྟོན་རོགས་བྱེད་ད་ལབ་ཡ་འགྲོ། དེ་ན་ཕལ་ཆེར་ལབ། དྲི་བ་ཅིག་བསྐུར་ནས་ཡག་པོ་རེད་དྲན་གྱི་འདུག་ཨ་ནི་ཡང་ཁ་ཤས་ཀྱིས་ཡང་སོ་སོའི་སྣང་བ་ལ་ཡང་དེ་འདྲའི་གི་མེད་པ་ཡིན་པ་ཡིན་ནའི་སོ་སོ་ཕར་ཕྱོགས་ལ་ཡང་རྒྱ་གར་ག་རེ་ཟེར་ཨ་རི་དེ་བ་ཁེ་ན་ཌ་དེ་བ་ལ་ཡང་སོ་སོ་སྐྱབས་བཅོལ་ཞུ་ཨ་ནི་ད་འདོད་ཕར་འཐེན་གྱི་ལབ་ཡ་དེ་ཕལ་ཆེར་ཁག་པོ་ཞུ་ཡོད། ཐར་གྱི་མ་རེད་བ། ཕལ་ཆེར་ཐར་ཡའི་ཅན་སི་དཔེ་ཉུང་ཉུང་རེད། ད་ག་འདི་སོ་སོ་གི་དངོས་གནས་ཁོ་རང་ནས་ཧ་གོ་གི་ཡོད་ན། དུས་ཚོད་དང་པེ་ཤག་དང་ཚང་མ་སེབ་བྱེད་ཀྱི་རེད། དེ་གི་ཡང་དེ་འདྲའི་ལས་ཀ་དང་དེ་འདྲའི་ཡོད་པས་ལ་ནི་ཁ་ཐུག་ཅིག་སྐད་ཆ་དྲི་ཐུབ་ན་ཡག་པོ་ཟེར་དྲན་གྱི་འདུག་ཡ་དེ་ད་ག་ད་ང་རང་བསམ་ཚུལ་ཡིན། ཨ་ནི་ཡང་ཚང་མ་ཁོ་རང་ཚོ་ཚང་མ་སོ་སོའི་མགོ་ཚོས་དགོས་རེད། ད་ག་ཟེར་ནས་ད་མི་མི་ཉུང་བ་ཅིག་གིས་དེ་ལྟ་འོང་དུས་ཙམ་པ་ལ་ཡ་ཕལ་ཆེར་མི་གཅིག་ལ་ཡ་ད་མི་སྟོང་ཕྲག་ཁ་ཤས་ཅིག་གིས་ལྟ་ནས་མི་གཅིག་ལ་ཡ་གང་ལྟར་ཁྱད་པར་འདྲ་བཟོ་དགོས་ན་ཡང་ཁོ་འགྲིག་གི་འདུག་དྲན་སོང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཡ་ཨ་ནི་འདི་ཡག་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you.